བོད་ཅེས་པའི་གི་ད་ཐ་སྙད་དེ་ག་འདྲ་ཡིན་མིན། དེ་སྟེང་ལ་ཞིབ་འཇུག་ཅིག་བྱས་པ་ཡིན་ན། ང་ཚོ་བོད་ཟེར་བོད་ཡིག་ཟེར་འདྲ་བོ་དང་བོད་པ་ཟེར། ལྷག་པར་དུ་བོད་ཟེར་ད་མིང་དེ་ལ་ཅིག་བཤད་སྟངས་མ་འདྲ་བ་ཕལ་ཆེར་ཚན་པ་བདུན་ཙམ་ཞིག་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་བོད་ཟེར་ཡོང་དུས། ང་ཚོ་ཆོས་མིང་དེ་ཡར་ལ་ཕར་ཐོགས་པ་རེད་ཟེར་བཤད་སྟངས་ཅིག་ད་ཆོས་མིང་ཡར་ལ་འཇགས་པ་ལ་དེ་ནས་བོན་ཟེར་བྱ་རེད་ཟེར་འདྲ་བོ་དང་། ད་བོན་སྒྲུང་རྣམས་ཀྱི་ཐོག་མ་བོན་ཡིན་ཟེར་ཡོང་དུས། ནས་བོན་ཡིན་ལ་ཟེར། ད་བོན་གནའ་སྔ་མ་གི་ང་ཚོ་འདུས་མི་གི་སྤྱི་ཚོགས་ཀྱི་ནང་ལོགས་ལ། དེ་ནས་བོན་པོ་དེ་གི་ད་བོད་ཡིག་ལ་བོན་ཡིག་ཟེར་ལབ་དུས་ཡོད་རེད། དེ་བོན་ཡིག་ཟེར་དེ་ཐ་སྙད་དེ་སུ་ཆགས་ཀྱང་དེ་བོད་ཡིག་ལ་ཟེར། མིང་དེ་འདྲ་ཅིག་ཐོགས་པ་རེད་ཟེར། དེ་འདྲ་ཅིག་ཡང་བཤད་སྟངས་འདུག་ད་བཤད་སྟངས་གཉིས་པ་དེ་ལ། རྒྱལ་པོ་མིང་ལ། ད་ག་རེ་ཟེར་ན། སྤུ་ཏི་གུང་རྒྱལ་ཟེར་གི་རེད། ད་སྤུ་ཏི་གུང་རྒྱལ་ཟེར་མཚན་ལས་བོད་ཟེར་བ་དེ་ཡང་། རྒྱལ་པོ་གི་མིང་དེ། ད་ཡར་ལ་མར་ཆགས་རེད། སྤུ་ཏི་གུང་རྒྱལ་ཟེར་བོད་མ་གོ་བདེ་བ་འདྲ་ཅིག་ཆགས་གི་རེད། ད་གནའ་སྔ་མ་ང་ཚོ་མི་ཚོགས་ཕར་ཚུར་རྒྱུ་འབྲས་ཚད་ནས་གྲོས་བསྡད་ཡ་ལ་སོགས་པ་དེ་འདྲ་ཅིག་མང་པོ་ཅིག་བྱུང་བའི་སྐབས་དེར་ཡང་གྲོས་ཟེར། བ་ར་བཏགས་གྲ་ན་རོ་ཟེར་གི་གྲོས་ཟེར་ཡོང་དུས། དེ་གྲོས་ཟེར་གི་ཀྱི་ཚིག་དེ་མར་ཟུར་ཆགས་ཟེར་ན་འདྲ་མི་འདུག་ཚིག་དེ་མར་ཅིག་ཉམས་ཡོང་དུས། བོད་ཟེར། ཡང་དེ་འདྲ་ཅིག་རྒྱག་སོང་ཟེར་བཤད་སྟངས་གསུམ་པ། ད་ལེགས་སྦྱར་གྱི་སྐད་དུ་ཡང་། འབོ་ཏྲ་ཟེར། དེ་འདྲ་ལབ་དུས་ཡོད་རེད། ད་འབོ་ཏྲ་ཟེར་ཡག་གི་ཚིག་དེ་ཡང་མར་ཟུར་ཆགས་ཡོང་དུས་བོད་ཟེར། དེ་འདྲ་ཡང་ཁ་ཤས་ཀྱིས་ལབ་རེད་ཟེར། ད་ལབ་སྟངས་ལྔ་པ་དེ་ལ། མཁས་པ་གཞན་དག་གིས་བཤད་སྟངས། ད་བོད་ཟེར་བ་དེ་ལ་དང་པོ་ཕུག་ཟེར་གི་རེད་ཟེར། ཕུག་ཕུག་ཟེར་བ་དེ་ང་ཚོ་ཀྱི་ཏུ་ཕུག་ཟེར། བྱ་བ་དང་ལས་ཀ་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། ཞེ་ཕུག་པ། ང་ཚོ་ཤཱཀྱ་ཟེར་བ་དེ། ཏུ་ཕུག་ཕུག་པའམ་ནུས་པའི་གི་དོན། དེ་འདྲ་ཅིག་འཇུག་གི་རེད་ཟེར་བ། དེ་འདྲའི་གི་དང་པོ། ང་ཚོ་བོད་ཀྱི་གི་མིང་ལ་ཡང་ཕུག་ཕུག་ཟེར་གི་མིང་དེ་ད་མར་ཅིག་ཟུར་ཆགས་བྱུང་དུས་ཡང་ཕུག་བོད་ལ་མར་ཆགས་སོང་ཟེར། ཡང་བོད་ཟེར་གི་ཀྱི་ཚིག་དེ་ལ། ཚིག་ཟེར་ད་མིང་དེ་ལ་ལབ་སྟངས་ག་འདྲ་ཅིག་ལབ་གི་འདུག་ཟེར་བྱུང་དུས། དཔེ་མཐོ་བ་གོ་གི་རེད་ཟེར། ས་མཐོ་གི་རི་གོང་དུ། གངས་རི་དང་ཆབ་གཙང་མས་བསྐོར་བསྡད་ས་གི་གནས། དེ་འདྲ་ཅིག་ལ་ཡང་ལབ་བསྡད་ཡོད་རེད་ཟེར་འདྲ་བོ་དང་། ད་ཅིག་བཤད་སྟངས་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཡང་ཟུར་ཆག་རེད་ཟེར་གི་མེད་པ་འདྲ། ད་ཨ་མདོ་ཟེར་ན་འདྲ་མི་འདུག་ཡུལ་མདོ་སྨད་ཀྱི་ཕྱོགས་དེ་ཡིན་ནས་ད་བོད་ལ་འུ་ཟེར་མིང་བཏགས་རེད། ད་དེ་ཡི་གེ་ཀློག་སྟངས་ཀྱི་སྟེང་ནས་ཕལ་ཆེར་ལབ་བསྡད་ཡོད་ས་རེད། འུ་ཟེར་ཡོང་དུས། བ་ན་རོ་འོ་ད་གི་འུ་ཟེར། བུ་ཡི་ཟེར་ཡོང་དུས་འུ་ཡི་ཟེར། དེ་གི་ལབ་བསྡད་ཡོད་འདྲ། དེ་ཡང་དེ། རྗེ་ལ་སྔ་བ་གཉའ་ཁྲི་བཙན་པོ་འོ་ས་ལྷ་ཡི་གདུང་རྒྱུད་ཡིན་པས་ཟེར། དེ་ཡང་དེ་དུས་དེ་ལ་དེ་མིང་ལ་འུ་དེ་པར་རྒྱལ་ཟེར། ད་ང་ཚོ་བོད་ཀྱི་རྒྱལ་པོ་དེ་གི་ལབ་བསྡད་ཡོད་རེད་ཟེར། འུ་དེ་པར་རྒྱལ་ཟེར་ཡོང་དུས། ཡུལ་གཅིག་གི་མིང་དེ་ནས་རྒྱལ་པོ་ལ་ཡར་ཐོགས་པ་རེད་ཟེར། དེ་འདྲ་ཡང་ད་བཤད་སྲོལ་ཡོད་པ་འདྲ། ད་དེ་གའི་ཕལ་ཆེ་བ་དེ་ཀྱི་ཚིག་གི་ཟུར་ཆག་བསྡད་པ་ཀྱང་ཀྱང་གི་བཤད་སྟངས་མ་འདྲ་བ་དྲུག་ཙམ་དེ། ད་བཤད་སྟངས་ཟུར་པ་གཅིག་དེ་ད་བཤད་སྟངས་བདེན་པ་དེ་ཆགས་བསྡད་ཡོད་རེད། བོད་ཟེར་མིང་དེ། ད་བོད་ཟེར་མིང་དེ་རྦད་དེ་ག་གེ་གོ་ཡ་ཡོད་མ་རེད་ཟེར། རྗེས་འབྲེལ་གྱི་མིང་དང་ གདུལ་བྱ་གྱི་མིང་གཉིས་ཀྱི་ནང་ནས་གདུལ་བྱ་གྱི་མིང་རང་ལ་བཞག་དགོས་རེད་ཟེར། མཁས་དབང་དགེ་འདུན་ཆོས་འཕེལ་གྱིས་དེ་ནས་ཐུགས་སུ་བྱས་ན། གསུངས་བསྡད་ཡོད་རེད། དེ་འདྲ་ཡིན་དུས། གདུལ་བྱ་གྱི་མིང་རང་ལ་བཞག་དགོས་པ་འདྲ་ཞིག་གང་ལྟར་བོད་ཅེས་པའི་གི་ང་ཚོ་མིང་དེ། གདུལ་བྱ་དང་རྗེས་གྲུབ་གང་ཡིན་མིན་དེ་གསལ་བོ་ཅིག་ཁ་ཚོན་མ་ཆོད་ན་ཡང་བཤད་སྟངས་མ་འདྲ་བ་ཁག་བདུན་ཙམ་ཡོད་པ་དེ། ང་ཚོ་བོད་པ་ཅིག་ཡིན་པའི་གི་ཆ་ནས་སེམས་ནང་ལ་ངེས་དགོས་པ་དེ། ཏན་ཏན་ང་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད།